འདི་ནི་དྲ་ལམ་དུ་བོད་དང་བོད་མི་ལ་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ། དྲ་ལམ་གྱི་བོད་མིའི་རོལ་རྩེད་རིག་གནས་བཅས་ངོ་སྤྲོད་ཞུ་ས་གི་དྲ་ནང་གི་བོད་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། འདས་པའི་གཟའ་འཁོར་འདིའི་ནང་དུ་ཡིན་ན་དྲ་ལམ་གྱི་བོད་མི་ཚོ་ཕལ་ཆེར་བྲེལ་བ་ཚ་ཤོས་ཀྱི་དུས་རེད། དྲ་ལམ་དུ་བོད་དང་འབྲེལ་བ་གི་དོན་རྐྱེན་ཆེན་པོ་གཉིས་བྱུང་ཡོད་པ་ལས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་མི་ཚོ་ཚ་ཚ་འུར་འུར་བྱས་སོང་། དཔེར་ན་ཡིག་ཐོག་དང་ངག་ཐོག་བརྙན་ལམ་སོགས་ནས་བགྲོ་གླེང་སོགས་ཚ་ཚ་འུར་འུར་བྱས་སོང་བ་ལས། རྒྱ་སྐད་ཀྱི་ནང་དུ་མི་ཕལ་དང་བོད་སྐད་ཀྱི་ནང་དུ་མཛེས་ཉན་ཞེས་འབོད་ས་གི་བརྙན་མིག་ཐད་གཏོང་གི་ནང་དུ་རྒྱ་མོ་ཆུང་ཆུང་ཞིག་གིས་བོད་དང་འབྲེལ་བ་གི་སྐད་ཆ་ཁག་ཅིག་བཤད་པ་དེ་ཡིས་དྲ་ལམ་གྱི་བོད་མི་ཚོ་ཡིན་ན་ཡང་འུར་ཟིང་ཆེན་པོ་ཆགས་སོང་། 这种穷乡僻壤的，没有资格跟我们这种大城市。 རྒྱ་མོ་ཞིག་གིས་བོད་མི་ཚོ་གཙང་སྦྲ་དམན་ཞིང་ཤེས་རིག་མ་དར་བ། ཀྲུང་གོ་ཞེས་པའི་རྒྱལ་ཁབ་འདིའི་ནང་གི་རྗེས་ལུས་དང་རྐང་འདྲེན་གྱི་མི་རིགས་ཤིག་དང་། དེ་ལས་ཀྱང་རྒྱ་ནག་གི་ས་ཁྲའི་ཁོངས་ནས་ཕྱིར་ཕུད་གཏོང་དགོས་པ། རྒྱ་ནག་ནི་དངུལ་སྒོར་ཡོད་ན་མིའི་ཚེ་སྲོག་ཀྱང་འཕྲོག་ཆོག་ས་གི་སྤྱི་ཚོགས་ཤིག་ཡིན་ཚུལ་སོགས་བཤད་པ་ཡིས་བོད་མི་ཚོས་དྲ་ལམ་བརྒྱུད་དེ་བྱེད་ཐབས་སྣ་ཚོགས་ཀྱིས་རྒྱ་མོ་དེར་ཡ་ལན་སྤྲད་སོང་། 你有钱想干嘛就干嘛。 རྒྱ་མོ་དེའི་སྐད་ཆ་ལ་དྲ་ལམ་བརྒྱུད་དེ་བོད་མི་ཚོས་ཡ་ལན་སློག་སྟངས་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། 我拍这个视频不是想为了去炒作自己，也不是想为了去捧红自己，仅仅是因为想捍卫住一个民族的尊严而已。 这样你拿钱让我们藏族人去什么扔在那个黄浦江里面，我跟你讲啊，你的那个钱你当野鸡挣的吗？ 北京没拍出了个中华败类超大便，你说你 乔三爹， 侮辱我们的信仰。那个贱人叫什么来着？叫乔骚逼还是乔鸡巴还是乔贱人？ 最近有个网红叫做乔三爹，他为了挣一些粉丝呢，然后开始搞民族分裂。然后下面一段短短的歌词是献给你的，乔三。 你必须要为我们藏族人公开道歉。 乔三爹，我祝你嫁个老公没鸡巴，生个孩子没屁眼。我操你妈！ མཛེས་ཉན་བེད་སྤྱོད་གཏོང་མཁན་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་ཐེངས་འདིའི་བྱུང་བ་སྤྱི་ལ་དབྱེ་ཞིབ་ཀྱི་ཐོག་ནས་དཔྱད་བརྗོད་ཀྱི་དོན་ཚན་བཅུ་ཅན་ཞིག་བྲིས་ཡོད་པ་ཡང་དྲ་ལམ་དུ་མཐོང་རྒྱུ་འདུག་ཁོང་གིས་ཐེངས་འདིའི་དོན་རྐྱེན་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་དཔྱད་ཞིབ་ཀྱི་སྐད་ཆ་འདི་འདྲ་ཞིག་བཤད་སོང་། སྐད་ཆ་བཤད་པ་དེ་ད་རྩ་བའི་ཆ་ནས་མོ་རང་བུ་མོ་ལོ་ཆུང་ཞིག་གིས་ད་སྐད་ཆ་གང་བྱུང་མང་བྱུང་བཤད་པ་དེ་མི་སྒེར་བ་ཞིག་གི་སྐད་ཆ་བཤད་སྟངས་ཤིག་རེད། དེ་ཙམ་ཚབས་ཆེན་པོ་ཡིན་པ་རང་མཐོང་གི་མི་འདུག་ད་ཡིན་ན་ཡང་དེ་ལས་ཚབས་ཆེ་བ་གཅིག་དེ་ག་རེ་རེད་ཟེར་ན། མོ་ནང་བཞིན་ཐ་ན་ལོ་20་རྩ་གྲངས་ཡིན་པའི་དེ་འདྲའི་གི་ཆེས་གཞོན་སྐྱེས་དེ་ཚོ་གི་སེམས་ནང་ལ་དུས་རྒྱུན་དུ་གཞུང་ཕྱོགས་ཀྱི་ད་ཅིག་གློག་བརྙན་ནོར་འཁྲུལ་ཅན་དང་ནི་ཁྱབ་བསྒྲགས་ནོར་འཁྲུལ་ཅན་དེ་འདྲའི་ཅིག་རྫུན་མ་དང་ཅིག་འགྲེལ་བརྗོད་ཕྱིན་ཅི་ལོག་པ་དེ་འདྲའི་མང་པོ་ཞིག་གི་བཞག་པའི་ཤུགས་རྐྱེན་ཡིན་པ་དང་། དེ་ང་ཚོ་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ཞིག་ཆགས་འདུག་བསམ་གྱི་འདུག་གཉིས་པ་དེ་གང་རེད་ཟེར་ན། བོད་པ་དེ་ཚོ་གི་དེ་ལ་ལན་རྒྱབ་སྟངས་ཀྱི་ཆ་ནས་ཡིན་ན་མང་པོ་ཞིག་གིས་ད་ཁྲིམས་སྒྲིག་ལམ་གཞིར་བཟུང་བྱས་ནས་དགོངས་དག་ཐུགས་བདེན་ཞུ་དགོས་ཟེར་བ་དེ་འགྲིག་པ་རེད། དེ་ཡིན་ན་ཡང་ཁ་ཅིག་གིས་ཅིག་ད་གྲི་རིང་པོ་སོང་ཡ་འདྲ་བོ་དང་ནི་ཅིག་ཚིག་ཡང་གང་བྱུང་མང་བྱུང་དེ་འདྲ་མང་པོ་ཞིག་དག་བེད་སྤྱོད་བཏང་ཡ་དེ་འདྲའི་གི་ཐོག་ནས་ང་ཚོ་བོད་པ་ཟེར་བ་སྤྱིར་བཏང་གི་ཅིག་ཆོས་དང་རིག་གཞུང་དང་ཅིག་ཡ་རབས་ཀུན་སྤྱོད་ལྡན་པའི་དེའི་མི་རིགས་ཀྱི་ཅིག་ངོ་བོ་མཚོན་པ་ཟེར་ན་འདྲ་འདྲ། དེའི་གི་ཅིག་མཚན་སྙན་དང་ལ་རྒྱ་སྲུང་སྐྱོབ་བྱེད་པ་ལ་ཡང་ཅིག་ཏོག་ཙམ་ཏོག་ཙམ་ཅིག་འཐུས་ཤོར་འདྲ་བོ་སོང་ཡོད་རེད་བསམ་གྱི་འདུག་ད་གསུམ་པ་ཡིན་ན་དུས་རྒྱུན་དུ་རྩ་བའི་རྒྱ་ནག་གི་ད་གཞུང་གིས་ད་དྲ་རྒྱའི་སྟངས་འཛིན་བྱེད་པའི་སྐབས་སུ་ཡང་ཅིག་ང་ཚོ་བོད་རིགས་དེ་ཚོ་གི་ཡང་ཅིག་སྐད་ཆ་དེ་ཚོ་ལ་ཏོག་ཙམ་ཐལ་ཆ་འདྲ་དེ་འདྲ་བྱུང་བ་ཡིན་ན་ད་ལམ་སང་དཔེ་སྟངས་འཛིན་ཡོད་ཡོད་པ་རེད། དེ་ཡིན་ནའང་རྒྱ་རིགས་དེ་ཚོ་གི་སྐད་ཆ་འདྲ་མི་འདྲ་བཤད་པ་དེ་ཚོ་ལ་ཅིག་དུས་ཐོག་ནས་སྟངས་འཛིན་མ་བྱས་པ་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་དེ་མུ་མཐུད་ནས་གནས་བསྡད་པ་དེ་འདྲ་ཞིག་ཡང་ཡིན་ཕལ་ཆེར་ཡིན་ས་རེད་བསམ་གི། དེ་ནས་ཡང་རྒྱ་མོ་དེའི་དོན་རྐྱེན་མ་བྱུང་བའི་སྔོན་དེ་ལ་བོད་མི་མང་པོ་ཞིག་དྲ་ལམ་དུ་བྲེལ་བ་ཚ་བོའི་ངང་གླེང་སློང་གཞན་ཞིག་བྱུང་བ་ནི་བོད་སྐད་གློག་བརྙན་ཐར་ལོ་གི་སྐོར་རེད། ད་དུང་ཐར་ལོ་གི་ཀྱོག་ཀྱོག་གི་ལམ་བུ་ཞེས་པའི་ཤུགས་བསྟན་གྱི་པར་རིས་ཤིག་ཀྱང་དྲ་ལམ་དུ་སླེབས་སོང་། ཐོག་མར་ཐར་ལོ་གི་གློག་བརྙན་ལེགས་འགྲུབ་མ་བྱུང་བར་དྲ་ལམ་ནས་རྐུ་མ་ལ་ཤོར་བ། དེ་ནས་གློག་བརྙན་ཐར་ལོ་འཛམ་གླིང་རྒྱལ་ཁབ་གཞན་པ་ནས་གཟིགས་འབུལ་ཞུས་པ། དེ་ནས་ཡང་ཐར་ལོ་བོད་ནང་དུ་སྟོན་གི་རེད་ཅེས་པའི་བརྡ་ཁྱབ་ཅིག་དང་འབྲེལ་ནས་དྲ་ལམ་དུ་གླེང་གཞི་ཆེན་པོ་སླེབས་པ་སོགས་ཀྱི་སྐོར་ནས་རེད་འདུག་ཐོག་མར་བོད་སྐད་གློག་བརྙན་ཐར་ལོ་བོད་ཁུལ་དུ་གཟིགས་འབུལ་ཞུ་རྒྱུ་གི་བརྡ་ཁྱབ་དེའི་ཟུར་ཙམ་ལ་ང་ཚོས་མཉམ་དུ་ལྟ། 大家好，我是亚东，万马导演的电影《塔洛》。 好，我是荣忠尔贾。 我是根哥。 སྐུ་ཁམས་བཟང་། ང་གཞས་མ་དབང་མོ་ཡིན། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་གྱི་གློག་བརྙན། 大家好，我是藏族歌手央金兰泽。 ང་བོད་ཀྱི་གླུ་བ་ཤེར་བསྟན་ཡིན། སྤུན་ཟླ་རྣམ་པ་སྐུ་ཁམས་བཟང་། ང་ནི་གླུ་བ་ཨ་སམ་ཡིན། 好，我是藏族歌手才让措，藏族著名导演。 གོང་ནས་ང་ཚོས་མཐོང་བ་ལྟར་གཞས་གཏོང་མཁན་མང་པོ་ཡོད་པ་ལས་བོད་མི་ཚོས་ཧ་ཅང་དགའ་མོས་ཆེན་པོ་བྱེད་ས་གི་གཞས་གཏོང་མཁན་ཁ་ཤས་ཀྱིས་རྒྱ་སྐད་བེད་སྤྱོད་བཏང་བ་དེའི་ཐད་ལ་བསམ་ཚུལ་འདྲ་མིན་སྤེལ་སོང་། དྲ་ལམ་དུ་དཔྱད་བརྗོད་མང་པོ་སྤེལ་ཡོད་པ་ལས་ཁ་ཤས་ཀྱིས་དགོས་མཁོ་ལ་བརྟེན་ནས་རྒྱ་སྐད་བཤད་པ་ཡིན་ན་སྐྱོན་མེད་ཚུལ་དང་། ཡང་ཁ་ཤས་ཀྱིས་དགོས་མཁོ་ལ་བརྟེན་ན་ གཞས་པ་གཞས་མ་ཚོ་ས་ཁུལ་སོ་སོ་ནས་ཡོང་བ་ཡིན་དུས་སྐབས་ལ་ས་ཁུལ་སོ་སོ་གི་སྐད་ཆ་བཤད་ན་འགྲིག་པ་ལས་རྒྱ་སྐད་ཨུ་ཚུགས་བྱ་དོན་མེད་པ་བཤད་པ། ཡང་དགོས་མཁོའི་ཆེད་དུ་རྒྱ་རིགས་མང་ས་ལ་རྒྱ་སྐད་བཤད་དགོས་ཀྱང་བོད་སྐད་ལེགས་ཉེས་ཡིན་པ། གཟིགས་འབུལ་ཞུ་ས་ཡང་ས་གནས་བོད་ཁུལ་ཡིན་པ། ལྟ་མཁན་རྣམས་ཡིན་ན་ཡང་བོད་མི་ཡིན་པ། གློག་བརྙན་འཁྲབ་སྟོན་པ་དང་འཁྲབ་ཁྲིད་པ་སོགས་ཀྱིས་ཀྱང་བོད་སྐད་བཤད་བཞིན་པ་སོགས་ལས། བོད་པ་ནང་ཁུལ་ལ་བོད་པའི་འགྲོ་སྟངས་ཀྱི་འགན་འཁྲི་ཙམ་ཡང་ལེན་གི་མི་འདུག་ཅེས་བསམ་ཚུལ་བཤད་མཁན་ཡང་འདུག་ཐེངས་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཡོད་རྒྱུ་གི་བོད་མིའི་ཁྲོམ་ས་ལ་མེ་སྐྱོན་ཤོར་ས་དེ་རུ། བོད་ཀྱི་ཁ་ཆེ་བུ་མོ་ཞིག་གིས་རོགས་སྐྱོར་སློང་བའི་བརྙན་པར་ཞིག་ཡོད་པ་དེ། ཝེ་པོའམ་པོ་ཁྲན་དྲ་ལམ་དུ་འགྲེམས་སྤེལ་བྱས་སོང་། རྒྱ་གར་དུ་ཡོད་པའི་ཁ་ཆེ་བོད་མི་ཚོའི་སྐད་གོ་བ་ཐོག་མ་ཡིན་པ་སོགས་བྲིས་ཏེ། བོད་མི་ཚོས་ཧ་ཅང་དགའ་མོས་བྱས་སོང་བ་མ་ཟད། འགྲེམས་སྤེལ་ཡིན་ན་ཡང་མང་པོ་བྱས་སོང་། ང་ཚོས་བརྙན་པར་དེ་ལས་ཟུར་འདོན་བྱས་ཡོད་པ་ཞིག་ལ་མཉམ་དུ་ལྟ། གང་ག་ད་བོད་ད་བོད་ནང་པ་ཡིན་ན་ཁ་ཆེ་ཡིན་ན་ཁོ་རང་ནི་མེད་གི་ཡ་ཆི་མ་ཆི་བྱས་མི་ད་གཅིག་པ་ན་ནང་གོ་རེད། བོད་ད་ཁེ་གོ་གོ་ལབ་དགོས་ཡ་མེད། ཨ་ནི་ལེ་ཀིན་ད་རུ་ད་ཨིན་དེ་ཨ་ཅུ་གཅིག་བྱས་སོང་གི་མེ་ཤོ་ད་ཨིན་དེ་བཀའ་དྲིན་ནས་ང་ཚོ་ཤུ་ད་ད་ཁག་པོ་འདུག་ཀ་ཤི་མིར་ནང་ནི་ལྟོ་གོས་མེད་ཁྱོང་གི་ཁེ་ལས་ཀ་ཁག་པོ་བྱས་ཨིན་དེ་ད་ཡོན་ཏན་ནི་ཡོད་མ་རེད། ཁོང་འདི་དེ་ལས་ཅན་དེ་ཨིན་དེ་ཞུ་ད་ད་ལོ་དཀའ་ངལ་འཕྲད་སོང་། སྐུ་མཁྱེན་ཁྱེད་རང་རྣམ་པའི་ཚང་མ་ལས་ང་ཚོས་ད་ལག་པ་རྒྱག་བཞིན་འདི་བྱེད་དགོས་ཀྱི། དེ་ནས་ཉེ་ཆར་བོད་ཡིག་ཁ་བརྡ་དྲ་ཚིགས་ཀྱི་ངོས་སུ་བོད་ཀྱི་ན་ཆུང་བྱིས་པ་ཚོ་གི་བོད་ཡིག་སློབ་གསོའི་ལས་དོན་གཉེར་མཁན་གཡག་སྒོ་རྩོམ་སྒྲིག་ཚོགས་ཆུང་གིས་ནུབ་ཕྱོགས་སུ་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཐབས་ཀྱི་སྙན་ཞུ་ཞེས་པ་ཞིག་བཀྲམ་འདུག་སྙན་ཞུ་དེ་ལ་དོན་ཚན་23ཡོད་པ་ལས། དཔེར་ན་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་གཟའ་མཇུག་ལ་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་ལ་གླ་ཆ་སྤྲོད་དགོས་པ། བོད་མི་མང་པོ་ཡོད་ས་ལ་རིག་གཞུང་རྒྱུན་འཛིན་དང་སྲུང་སྐྱོབ་གནང་ས་གི་བོད་མིའི་གྲོང་སྡེ་གསར་འཛུགས་གནང་དགོས་པ་སོགས་ཚུད་འདུག་གཡག་སྒོ་རྩོམ་སྒྲིག་འགན་འཛིན་མཁས་གྲུབ་ལགས་ཀྱིས་སྙན་ཞུ་འདི་སུ་ལ་ཕུལ་བ་ཡིན་མིན་དང་། དྲ་ལམ་དུ་འགྲེམས་སྤེལ་བྱེད་དོན་སོགས་ཀྱི་སྐོར་ནས་འདི་འདྲ་ཅིག་ངོ་སྤྲོད་གནང་སོང་། སྤྱི་ཟླ་11པའི་ཚེས་20ཐམ་པའི་དགོང་དག་དཔལ་ལྡན་སྲིད་སྐྱོང་མཆོག་དང་བྱང་ཨ་རིའི་དོན་གཅོད་རྣམ་པ་གཉིས་ཀ་ང་ཚོའི་ས་གནས་སུ་ཕེབས་པའི་སྐབས་སུ། ང་ཚོས་དོན་ཚན་23ཡོད་པའི་སྙན་ཞུ་ཞིག་ཕུལ་བ་ཡིན། དེ་དང་མཉམ་དུ་ཡིན་ཟིག་གི་སྙན་ཞུ་འདི་ང་ཚོས་དྲ་ཐོག་བཀོད་ཀྱང་མེད། དྲ་ཐོག་བཀོད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ལ་མཚོན་ན་སྙན་ཞུ་འདི་ཡིན་ཟིག་གི་ལོ་མང་བ་ཟིག་གི་རིང་ཉམས་ཞིབ་ཡིས་བསམ་བློ་བཏང་བསྡད་ནས་ཡིག་ཐོག་གི་ཕབ་བཞག་ནས་ཟིན་དུས་རྩ་ཆེན་པོ་འདྲ་བོ་ཡིན། དེ་འཕྲོ་བརླག་སུ་མི་འགྲོ་བའི་དོན་དག་དང་གཅིག་གིས། གཉིས་སུ་ཡིན་ཟིག་གི་འདི་མང་ཚོགས་ལ་སྙན་ཞུ་འདི་ཕུལ་ཡོད་པ་འདི་ཤེས་རྟོགས་ཡོང་བ་གི་དོན་དག་དང་གཉིས་ཀྱིས། གསུམ་ཡིན་ཟིག་གི་ད་སྙན་ཞུ་འདིའི་ནང་དོན་གི་ནང་མ་ར་རེ་རེ་ཡིན་ན་དེ་སོང་ཟིག་གི་ད་ཚོགས་པ་ཟེར་གྱི་མེད། ཕ་མ་ཟེར་གྱི་མེད། སྒེར་མང་བ་ཟིག་ག་ཡིན་ཟིག་གི་ཅིག་བྱས་གསོ་སྐྱོང་བྱེད་མཁན་ཟིག་ཡིན་ན། བོད་མིའི་འདུ་ཤེས་ཡོད་པའི་བྱས་གསོ་སྐྱོང་བྱེད་མཁན་གི་ཕ་མ་ཟིག་ན་ནང་ང་ཕན་ཐོགས་ཡོད་པའི་དོན་ཚན་མང་བ་ཟིག་ཡོད་བསམ་ནས་རེ་བ་དེ་འདྲ་ཟིག་ར་བསམ་བློ་དེ་འདྲ་ཟིག་གི་སྒང་ནས་དྲ་ཐོག་བཀོད་བཞག་ཡིན། ཡང་རྣམ་པ་ཚོས་སྙན་ཞུའི་ཡིག་ཆ་དེ་ཆ་ཚང་བ་ལ་གཟིགས་འདོད་ཡོད་ན་ཁ་བརྡ་དྲ་ཚིགས་ཀྱི་ངོས་སུ་བཀོད་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། གློག་བརྙན་ཐར་ལོ་ཞེས་པ་བོད་ཀྱི་ས་ཁུལ་ཁག་ཏུ་གཟིགས་འབུལ་ཞུ་རྒྱུ་རེད་ཅེས་ཚ་ཚ་འུར་འུར་བྱེད་བཞིན་པའི་སྐབས་འདིར། གློག་བརྙན་འཁྲབ་སྟོན་པ་པདྨ་ཚེ་བརྟན་ལགས་ཀྱིས་ཚིག་བརྩམས་ཤིང་། གཞས་མ་གཏམ་གྱི་གླུ་གཞས་གཏོང་མཁན་བདེ་སྐྱིད་ཚེ་རིང་ལགས་ཀྱིས་གཞས་དབྱངས་བརྩམས་པ་སོགས་མཉམ་འབྲེལ་གྱི་གླུ་གཞས་ཐར་ལོ་ཞེས་པ་ཞིག་དྲ་ལམ་དུ་མཐོང་རྒྱུ་འདུག་པད་མ་ཚེ་བརྟན་གྱི་ཕྱོགས་ཀྱི་སྣང་བརྙན་དྲན་ཤེས་དུ་ཉི་མ་ཁྱོད་རང་འཁྲབ་སྟོན་ཞིག་ཡོང་ཁྱོད་ཚོའི་ཕྱོགས་ལ་འཚོ་བ་ཞིག་མྱོང་རྒྱུ་ཐར་ལོ་མ་ཡོང་ཁྱོད་གོམ་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ་ཞིག་གང་ན་ཡོད། མོ་བཀྲ་ཤིས་ཁྱོད་ལ་དཀའ་ལས་མང་པོ་དེ་སྦྱིན་པ་ཁོས་ཁྱོད་ལ་ལབ་རྒྱག་ཚ་མོ་ཞིག་ཡོང་ཁྱོད་ཚོའི་ཕྱོགས་ཀྱི་ལ་གསང་བ་དེ་ཅི་མྱོང་རྒྱུ་ཐར་ལོ་མ་ཡོང་ཁྱོད་གོམ་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ་ཞིག་གང་ན་ཡོད། ཁྱོད་ཀྱི་མི་ཚེ་ཧྲིལ་བོ་མི་མང་ལ་ཞབས་འདེགས་ཞུ་རྒྱུ་ཚེ་ཁྱོད་ཀྱི་མ་འོངས་པ་ཡོང་ཁྱོད་ཚོ་ལ་ལ་རྒྱ་ལེན་རྒྱུ་ཚེ་ཁྱོད་རང་ད་དུང་ལྷ་ས་པེ་ཅིན་ཀོང་ཀྲོའུ་ཤོང་ཀོང་ཨ་མི་རི་ཀ་སོགས་ལ་འགྲོ་རྒྱུ་ཚེ་ཨ་ཤི་རུ་ཁུ་ཐར་ལོ་ཉི་མ་ཞིག་ཐར་ལོ་ཕ་ཇོ་ཁུ་གོམ་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ་ཞིག་གང་ན་ཡོད། ཐར་ལོ་ཐར་ལོ་ཨ་ཤི་རུ་ཁུ་ཐར་ལོ་མ་ཇི་ཁུ་ཐར་ལོ། ཕ་ཇོ་ཁུ་གོམ་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ། ཐར་ལོ་ཐར་ལོ་ཨ་ཤི་རུ་ཁུ་ཐར་ལོ་མ་ཇི་ཁུ་ཐར་ལོ། ཕ་ཇོ་ཁུ་གོམ་པའི་ཁོར་ཡུག་འདི་རུ་ཁྱོད་ལ་ཐར་པའི་ལམ། ཐར་ལོ་ཞེས་པའི་གཞས་འདི་ནི་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་ཐར་ལོ་གི་ནང་གི་མི་སྣ་དང་གཏམ་རྒྱུད་ལ་སྦྱར་བའི་གཞས་ཤིག་རེད་འདུག་བོད་མི་སྒྱུ་རྩལ་བ་ཚོ་མཉམ་འབྲེལ་གྱི་ལས་གཞི་སྐྱོང་བཞིན་པ་འདི་ལ་ཡང་བོད་མི་ཚོས་དྲ་ལམ་དུ་དགའ་མོས་དང་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་འདུག་ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་ནང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།